རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་ལྗོངས་གཉིས་ཀྱི་རྗེས་སུ་ཆགས་པའི་ཧི་མ་ལ་ཡའི་རྒྱལ་ཁབ་འབྲུག་ཡུལ་གྱི་མི་མང་གི་བདེ་སྐྱིད་གོང་འཕེལ་གཏོང་ཐབས་སུ། ནང་པ་སངས་རྒྱས་པའི་སྲོལ་རྒྱུན་གྱི་རྩ་ཆེན་རིན་ཐང་དེ་དག་མ་འཐོར་བ་བྱེད་རྒྱུར་འབད་བརྩོན་ཤུགས་ཆེ་གནང་གི་ཡོད་པའི་གནས་ཚུལ་ཞིག་གསན་རོགས་གནང་། འབྲུག་ཡུལ་གྱི་ནང་ལ་འགྲུལ་ལམ་གྱི་ཐོག་ལ་འགྲིམ་འགྲུལ་གྱི་ལམ་སྟོན་གློག་བརྡ་གཅིག་ཀྱང་མེད་པ་དེ་ཡང་མི་འབོར་འབུམ་ཚོ་6་ལྷག་ཙམ་གྱི་ཆབ་འབངས་མི་སེར་གྱི་བདེ་སྐྱིད་ཀྱི་ཆ་ཤས་ཡིན་པ་དང་། རྒྱལ་ཁབ་ཀྱི་རྩེད་མོ་སྟེ་མདའ་རྩལ་འགྲན་བསྡུར་དེ་ཡང་བདེ་བའི་ཆ་ཤས་ཤིག་ཡིན་པ་རེད། བུ་ལོ་གཞོན་མང་པོ་ཞིག་བྱིས་པའི་གནས་སྐབས་ཀྱི་སྐྱིད་པའི་ཆ་ཤས་ཤིག་ནི་དགོན་པ་ཁག་གི་ནང་ལ་ནང་ཆོས་སློབ་གཉེར་བྱེད་རྒྱུ་དེ་ཡིན་པ་རེད། འབྲུག་ཡུལ་རྒྱལ་ཁམས་འདི་བཞིན་1960་རེ་གྲངས་ཀྱི་ནང་ལ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་ཕྱིར་ཐོན་བྱས་པའི་དུས་སྐབས། ཡུལ་དེའི་ཁྱིམ་མཚེས་རྒྱལ་ཁབ་ཚོས་ཁྱོན་བསྡོམས་རྒྱལ་ཡོངས་ཀྱི་ཐོན་སྐྱེད་ཚད་གཞིའི་ཐོག་ནས་ཡར་རྒྱས་འཛུགས་སྐྲུན་གྱི་ཚད་གནས་རིམ་དེ་ངོས་འཛིན་བྱེད་ཀྱི་ཡོད་པ་མཐོང་ཚོར་བྱུང་ཡོད་པ་དང་། འོན་ཀྱང་འབྲུག་ཡུལ་གྱི་ཀུན་གསལ་གསར་ཤོག་གི་འགན་འཛིན་རྩོམ་སྒྲིག་པ་སྐུ་ཞབས་འཕྲིན་ལས་རྡོ་རྗེ་ལགས་ཀྱིས་མི་ཚེའི་བདེ་སྐྱིད་ཀྱི་གོ་དོན་དེ་འགྲེལ་བཤད་གནང་གསལ། ང་ཚོས་དཔྱད་ཞིབ་བྱེད་པའི་སྐབས་སུ་ཤིན་ཏུ་ནས་གལ་གནད་ཆེ་བའི་གནད་དོན་ཞིག་སྣང་མེད་བརྗེད་གཡེང་བྱས་པ་ཤེས་རྟོགས་བྱུང་བ་དེ་ནི་མིའི་བདེ་སྐྱིད་ཀྱི་གོ་དོན་དེ་རེད། དེ་འདྲ་ཡིན་ཙང་ཡར་རྒྱས་འཛུགས་སྐྲུན་གྱི་དམིགས་ཡུལ་ཚད་གཞི་མཐོ་བོ་ཞིག་བགྲོད་རྒྱུའི་ཆེད་དུ་ང་ཚོས་ཁྱོན་བསྡོམས་རྒྱལ་ཡོངས་བདེ་སྐྱིད་ཀྱི་ཚད་གཞི་དེ་ངོ་སྤྲོད་བྱས་པ་ཡིན། འབྲུག་ཡུལ་གྱིས་རྒྱལ་ཡོངས་ཁྱོན་བསྡོམས་བདེ་སྐྱིད་ཀྱི་ཐོག་ལ་དོ་ཁུར་གཙོ་བཟུང་བྱས་པའི་གྲུབ་འབྲས་སུ་དགེ་མཚན་ལྡན་པའི་ཡར་རྒྱས་འཛུགས་སྐྲུན་བྱེད་ཐུབ་ཡོད་པ་དང་། དཔེར་ན་འབྲུག་ཡུལ་གྱི་ནང་ལ་མིའི་ཚེ་ཚད་དང་ཕྲུ་གུའི་འཕྲོད་བསྟེན་དང་ཤེས་ཡོན་སློབ་སྦྱོང་སོགས་ཡར་རྒྱས་འཛུགས་སྐྲུན་གྱི་ཚད་འཛིན་ཆ་རྐྱེན་དེ་དག་རིམ་པས་ཇེ་མཐོར་ཕྱིན་ཡོད་རེད། བསྡོམས་རྩིས་ངེས་གཏན་ཞིག་ཤེས་རྟོགས་དཀའ་ཡང་། 1988་གྲངས་ཀྱི་ནང་ནས་བཟུང་ཡུལ་མི་ལོ་རྒན་པའི་ཤེས་ཡོན་གྱི་གནས་ཚད་དེ་ལྡབ་གཅིག་ཙམ་འཕར་ནས་བརྒྱ་ཆ་50་ཟིན་ཡོད་པ་རེད། དེ་དང་ཕྱོགས་མཚུངས་གཙོ་བོ་རྒྱ་གར་ལ་ཆུའི་གློག་ཤུགས་ཚོང་སྒྱུར་བྱས་པ་བརྒྱུད་ནས་ཁྱོན་བསྡོམས་རྒྱལ་ཡོངས་ཐོན་སྐྱེད་དེ་ཡང་འདས་པའི་ལོ་ལྔའི་དུས་རིང་ལ་སྤྱི་སྙོམས་ཀྱི་ཐོག་ལ་བརྒྱ་ཆ་10་ཙམ་གྱི་འཕར་ཆ་བྱུང་ཡོད་པ་རེད། འོན་ཀྱང་། འབྲུག་པའི་ཡུལ་མི་མང་པོ་ཞིག་ལ། འཛུགས་སྐྲུན་གྱི་དམིགས་ཚད་དེ་ནི་ཁ་གསལ་ཞིག་མེད་པ་དང་། འགྲོ་བ་མི་རིགས་དང་དུད་འགྲོ་སེམས་ཅན་གཉིས་ཀར་འདྲ་མཉམ་དང་འཚེ་བ་མི་བྱེད་པ་དེ་ནི་ནང་པ་སངས་རྒྱས་པའི་ལྟ་བའི་སྙིང་དོན་ཞིག་ཡིན་པ་རེད། དེར་བརྟེན་གྲོང་སྡེ་འདིའི་ནང་ལ་བདག་མེད་ཁྱི་རྣམས་འཛིན་བཟུང་དང་སྲོག་གཅོད་བྱེད་མི་ཆོག་པར་རང་དབང་གི་ངང་ལ་འཁྱམ་ཆོག་པ་དེ་ཡང་ཁྱོན་བསྡོམས་རྒྱལ་ཡོངས་ཀྱི་བདེ་སྐྱིད་ཀྱི་ཆ་ཤས་ཤིག་ཡིན་པ་རེད། འབྲུག་ཡུལ་གྱི་བླ་ཆེན་ཞིང་དཀར་ཉིན་གྲུབ་ལགས་ཀྱིས་རྣམ་དཀར་དགེ་སྒྲུབ་ཀྱི་བྱ་བ་དེ་ནི་ཁྱོན་བསྡོམས་རྒྱལ་ཡོངས་བདེ་སྐྱིད་སྒྲུབ་ཐབས་གཙོ་བོ་ཞིག་ལ་ངོས་འཛིན་གནང་གི་ཡོད་པ་རེད། ངས་ཁེངས་སྤོབས་ཆེན་པོའི་ཐོག་ནས་བརྗོད་རྒྱུར། ང་ཚོ་ནང་པ་སངས་རྒྱས་པའི་རྒྱལ་ཁབ་ཞིག་ཡིན་པའི་ཆ་ནས་འབྲུག་ཡུལ་གྱིས་དངོས་འབྲེལ་དུ་ནང་པའི་ཆོས་ཀྱི་ལྟ་གྲུབ་དང་བསླབ་བྱ་ངོ་མ་དེ་དག་ཉམས་ལེན་བྱས་ནས་རྒྱལ་ཁབ་ཀྱི་དམིགས་ཚད་ཞིག་ཏུ་གཏན་འབེབས་བྱས་ཡོད་རེད། འོན་ཀྱང་། གསར་འགོད་པ་སྐུ་ཞབས་འཕྲིན་ལས་རྡོ་རྗེ་ལགས་ཀྱིས་འབྲུག་པའི་མི་མང་ཚོས་འགྲུལ་འཁོར་མོ་ཊ་དང་གཟུགས་མཐོང་བརྙན་འཕྲིན་གྱི་འཕྲུལ་ཆས་སོགས་དེང་དུས་ཀྱི་དངོས་ཟོག་དེ་དག་ལ་དགའ་ཞེན་ཆགས་སེམས་མེད་པ་ཞིག་མིན་པ་ངོས་ལེན་བྱེད་ཀྱི་ཡོད་པ་རེད། ཕྱི་དངོས་པོའི་ཆ་རྐྱེན་སྒྲུབ་པའི་ཐོག་ནས་བདེ་བ་ཡོང་གི་མེད་པའི་དྲན་སྐུལ་བྱེད་ཐབས་འདིས་ང་ཚོར་ཁྱོན་བསྡོམས་རྒྱལ་ཡོངས་བདེ་སྐྱིད་ཀྱི་དམིགས་ཚད་ཞིག་དགོས་མཁོ་དེ་ཡོད་རེད། ཁྱོན་བསྡོམས་རྒྱལ་ཡོངས་བདེ་སྐྱིད་ཀྱི་ཚད་གཞི་གཞལ་ཐབས་དེ་ནི་སེམས་ཀྱི་སྣང་ཚུལ་ལྟ་བུ་ཞིག་ཡིན་པས། ཞིང་དཀར་བླ་མ་ལགས་ཀྱིས་ཀྱང་བདེ་སྐྱིད་འཚོལ་ཐབས་ཀྱི་ནང་ལ་གྲངས་འབོར་གྱི་ཐོག་ལ་མགོ་མ་འཁོར་བ་བྱེད་དགོས་པའི་སློབ་སྟོན་གནང་གི་ཡོད་པ་རེད། In the forms of numbers. དེ་འདྲ་ཡིན་ཙང་ཁྱེད་རང་གིས་གྲངས་འབོར་གྱི་ཐོག་ནས་ང་ལ་ཉི་མ་གཅིག་ལ་བདེ་བ་10་ཐོབ་བྱུང་ལྟ་བུ་གྲངས་འབོར་གྱི་ཐོག་ནས་བདེ་སྐྱིད་ལོངས་སུ་སྤྱོད་ཐབས་བྱེད་ཀྱི་ཡོད་པ་ཅི་འདྲ་ཞིག་ཡིན་རུང་། ཇི་སྲིད་ཁྱེད་རང་གི་སེམས་ཀྱི་ནང་ལ་ཞི་བདེའི་ཚོར་སྣང་ཞིག་ཡོད་པ་དེ་ནི་ང་ཚོས་བདེ་སྐྱིད་དམ་ཡང་ན་ཞི་བདེའི་ཚད་གཞི་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། འབྲུག་ཡུལ་གྱི་རྒྱལ་རྒྱུད་སྲིད་དབང་ལམ་ལུགས་ནས་གྲོས་ཚོགས་ཀྱི་གཞུང་སྲིད་ལམ་ལུགས་ཀྱི་ཕྱོགས་སུ་ཁ་བསྒྱུར་བྱེད་རྒྱུའི་དོན་དུ་འདི་ལོའི་ཕྱི་ཟླ་12་པའི་ནང་ལ་རྒྱལ་ཡོངས་འོས་འདེམས་ཐོག་མ་དེ་བྱེད་ཀྱི་ཡོད་པ་དང་། དེར་བརྟེན་འབྲུག་ཡུལ་གྱི་དམངས་གཙོའི་ལམ་ལུགས་ཀྱིས་ཁྱོན་བསྡོམས་རྒྱལ་ཡོངས་བདེ་སྐྱིད་གོང་འཕེལ་གཏོང་རྒྱུར་ཕན་ནུས་ཡོད་མེད་དེ་གང་མྱུར་ཤེས་རྟོགས་ཡོང་ཐུབ་ངེས་ཡིན་པ་རེད།